ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་12ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་ལྟ་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ད་ག་ཟེར་དེ་ཚེས་11ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་11དེ་རེད། ད་ཅིག་ད་ལྟ་ཐོ་རངས་སྐབས་སུ་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ད་ལྟ་ཁུ་ར་སི་ནོ་ཏོ་ལབ་མཁན་ཟེར་ན་ལ་ཡོད་རྒྱུ་དེ་རེད། ད་ཅིག་ད་མཚོ་དམག་གི་དེ་རེད། ད་དམག་སྒར་ཅིག་ཡིན་ནའང་རེད། ཡང་མིན་ན་ཨ་ནི་ད་དེའི་མཉམ་དུ་ད་དེའི་ད་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་ཁའོ་ད་ཅ་ལག་དབོར་སའི་དེ་རེད། ད་གྲུ་ཁ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ར་བཏང་ཡོད། དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ད་ཁ་སང་ཡུཀ་རེན་ཁའོ་ད་ཅིག་གཏོར་སྐྱོན་བཏང་སྟངས་དེ་ཡང་ད་གང་ལྟར་སྔོན་མ་ད་ཅིག་གཏོར་སྐྱོན་བཏང་སྟངས་མ་འདྲ་བ་ཏིས་ཁའོ་ད་ཅིག་ཁ་ལོགས་ཀ་འགྲོ་ཡང་ཏིས་ཁའོ་ད་ཅིག་དམིགས་བསལ་བ་རུ་བྱས་ཡོད། དེ་འདྲ་གང་ལྟར་བས་ད་གསལ་བསྒྲགས་ཅིག་ད་ག་ཟེར་དེ། ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་ད་ཁ་སང་ཡུཀ་རེན་དེ་ད་ཅིག་གཏོར་སྐྱོན་བཏང་ས་དེ་ར་ཤི་ཡའི་ད་མཚོ་དམག་གི་དམག་སྒར་དེ་ཡིན་ནའང་རེད། ཡང་མིན་ན་ཁའོ་ད་ཅིག་ཅ་ལག་དབོར་ས་གི་གྲུ་ཁ་དེ་ད་དེ་ད་ག་ཟེར་དེ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་དམག་སྒར་ཅིག་དང་ནི་གྲུ་ཁ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆར་ད་དེ་གི་གྲུ་ཁ་ཟེར་གྱི་ནི་དེ་རེད། ད་ཅིག་ར་ཤི་ཡའི་སྣུམ་ཡིན་ནའང་རེད། ཡང་མིན་ན་ཁའོ་ད་ཅིག་འབྲུ་རིགས་སོགས་ག་ལ་གང་འཚམ་ཕར་ཕྱིའི་རྒྱལ་ཁབ་ལ་ཅིག་དབོར་གྱི་འདུག་བ། ད་དེ་འདྲའི་དབོར་ཡས་ཀྱི་གནས་སྟངས་ཅིག་ལ་གཞིགས་བྱས། ད་ཁ་སང་ཐོ་བ་རང་ད་ག་ཟེར་དེ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཕར་ད་ཅིག་རེ་བ་འདྲ་བོ་ཅིག་ག་རེ་ཞུས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་དེར་ད་ཅིག་ཅ་ལག་དབོར་ས་གི་གྲུ་ཁ་དེ་ཅིག་ར་ནི་དེ་ཙམ་མ་ཡིན་པ་ཅ་ལག་དབོར་མཁན་གྲུ་གཟིངས་ལ་གཏོར་སྐྱོན་ཞེ་པོ་ཅིག་བཏང་གི་འདུག་འོ་དེ་འདྲ་སོང་ཙང་ནི་དེ་གཏོར་སྐྱོན་དེ་བཏང་སྐབས་སུ་ཨ་ནི་ད་དེ་ད་ལྟ་ཁ་སང་ཡུཀ་རེན་དམག་མི་ངོས་གཏོར་སྐྱོན་བཏང་ས་གི་ད་ལྟ་ར་ཤི་ཡའི་གྲུ་ཁ་ད་ལྟ་ནོ་རི་སི་ཀོ་ལབ་མཁན་ཅིག་འདུག་བ། ད་གྲུ་ཁ་ཡིན་ནའང་ཡང་མ་ག་ད་དེ་མཚོ་དམག་གི་ལྟེ་གནས་ད་ནོ་རི་སི་ཀོ་ལ་ད་དེ་གི་གྲུ་ཁ་དེ་ལ་ནི་གཏོར་སྐྱོན་བཏང་ཚུལ་སྐབས་ཅིག་མཚམས་བཞག་ཡ་ཡིན་ནའང་རེད། ཡང་མིན་ན་དེ་ནི་ཁའོ་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་ལ་ག་ད་ཅིག་གཏོར་སྐྱོན་མ་བཏང་རོགས་ཞེས། དེ་ཙམ་མ་ཡིན་པ་ཡུཀ་རེན་གྱི་ནང་ར་ཤི་ཡའི་གྲུ་གཟིངས་ཙམ་མ་ཡིན་པ་གྲུ་གཟིངས་གཞན་མ་ལ་མཚམས་མཚམས་གཏོར་སྐྱོན་དེ་ཁོ་མཚམས་མཉམ་དུ་ཐེབས་འགྲོ་རེད། འོ་དེ་འདྲ་སོང་ད་དེ་ཚོ་གང་ལྟར་མཚམས་བཞག་རོགས་གྱིས་ལ་འདི་འདྲའི་རེ་སྐུལ་ཅིག་ཁ་སང་དུ་བ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ནི་ཡུཀ་རེན་ཡིན་ན་ཡིན་པ་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཞུས་འདུག་བ། དེ་ཡིན་ན་ཁ་སང་དུ་གང་ལྟར་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་འདྲའི་གང་ལྟར་ཁས་ལེན་ཅིག་བྱས་ཡོད་བ་ཡིན་ན་ཡང་ད་ལྟ་ཁ་སང་ཚེས་11ཉིན་ཚོ་ལ་ནི་ཡང་ཡུཀ་རེན་དམག་མི་ངོས་ནས་ཨ་ནི་མགོ་ནས་དེ་རེད་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད། དེ་འདྲའི་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་དེ་གི་མཉམ་དུ་ད་ལྟ་ཁ་སང་དུ་ཨ་ནི་ཨ་རིའི་སྲིད་འཛིན་ཇེ་ཌི་ཝན་སི་ངོས་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་དེ་འདྲའི་རེ་སྐུལ་ཞུ་དགོས་དམིགས་ཡུལ་གནད་འགག་དེ་ག་རེ་ཟེར་ད་དེ་ག་ཟེར་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡ་དེར་ད་སྣུམ་དབོར་མཁན་གྱི་གྲུ་གཟིངས་རེད། ཨ་ནི་ར་ཤི་ཡ་སྣུམ་དབོར་མཁན་གྲུ་གཟིངས་ཙམ་མ་ཡིན་པ་རྒྱལ་ཁབ་གཞན་མ་གི་སྣུམ་དབོར་མཁན་གྲུ་གཟིངས་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་འདུག་ད་དེ་གཏོར་སྐྱོན་བཏང་སྐབས་སུ་འཛམ་གླིང་རྒྱལ་སྤྱིའི་ཁའོ་ད་ཅིག་སྣུམ་གྱི་ཁྲོམ་ར་དེ་ལ་གང་ལྟར་ད་དེ་དཀའ་ངལ་དང་དོ་ཕོག་ཞེ་པོ་ཞིག་བཏང་གི་འདུག་འོ་ད་དེ་དོ་ཕོག་བཏང་སྐབས་སུ་ཐད་ཀར་གང་ལྟར་ཨ་རི་ལ་གང་ལྟར་དཀའ་ངལ་འཕྲད་ཀྱི་རེད། འོ་ད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ད་ཁ་སང་དུ་ཨ་ནི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཨ་ནི་སྲིད་འཛིན་ཛེ་ལན་སི་ཀི་ལ་རེ་བ་དེ་ལ་ཞུས་ཡོད། དེ་འདྲ་ཡང་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ག་ཟེར་དེ་ར་ཤི་ཡ་དེར་ད་སྣུམ་དབོར་མཁན་གྱི་གྲུ་གཟིངས་ལ་ཡུཀ་རེན་གྱི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུ་རོབ་ངོས་ནས་ད་ཅིག་སྣུམ་དབོར་མཁན་གྱི་ར་ཤི་ཡ་དེར་ད་ཅིག་ཁྲིམས་འགལ་གྱི་སྣུམ་དབོར་མཁན་གྱི་གྲུ་གཟིངས་ཚོ་ཅིག་འཇུ་བཟུང་བྱས་རེད། འཇུ་བཟུང་བྱས་ཙམ་མ་ཡིན་པ་ག་ཟེར་དེ་གྲུ་གཟིངས་ཚོ་གང་ལྟར་བཀག་ཡ་ཞིག་ད་ལྟའི་ཆར་ཁོང་ཚོ་ངོས་ནས་ད་ཅིག་འཆར་གཞི་བཟོ་འདྲ་ཞེ་པོ་ཞིག་བཏིང་འདུག་འོ་ད་དེ་ད་ལྟ་འཆར་གཞི་བཏིང་ཡས་སུ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་11ཉིན་ཚོ་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུ་རོབ་ལ་ཕར་ཉེན་བརྡ་ཞེ་པོ་ཞིག་དང་ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་དེ་གལ་སྲིད་ད་ཁ་སང་དུ་འཇུ་བཟུང་བྱས་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་ཁོང་ཚོ་གི་འཆར་གཞི་བཏིང་ནང་ལྟར་གྱི་མ་འོངས་པ་མུ་མཐུད་དེ་འདྲ་ར་ཤི་ཡས་ད་སྣུམ་དབོར་མཁན་གྱི་གྲུ་གཟིངས་འཇུ་བཟུང་བྱས་འདྲ་བོ་ད་ཁོང་ཚོ་དཀའ་ངལ་སྤྲད་ན་ཨ་ནི་འདི་སྐབས་སུ་ར་ཤི་ཡ་ངོས་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་བྱས་ཨ་ནི་ཡུ་རོབ་ལ་ཕར་ཁས་ལེན་ན་ཡང་མ་ག་ད་ཕར་ད་ཅིག་ལན་ཅིག་སྤྲད་ཡིན་པའི་དེ་འདྲའི་ཉེན་བརྡ་ཅིག་ཡང་ད་ལྟ་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་བཏང་ཡོད་པའི་དེ་འདྲ་ཡང་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཡོང་བཞིན་པའི་སྤྱི་ཟླ་9པ་སྐབས་སུ་ད་ར་ཤི་ཡའི་ནང་ལ་དེ་རེད་ད་ཅིག་ར་ཤི་ཡའི་གྲོས་ཚོགས་ཀྱི་གང་ལྟར་འོས་བསྡུ་ཅིག་བྱས་ཡོད། ད་དེ་ད་ལྟ་འོས་བསྡུ་བྱས་ཚར་རེད་བྱས་ད་ག་རེ་མ་ག་ད་འོས་བསྡུ་བྱས་སུ་དང་འབྲེལ་བའི་ཐོག་ནས་ནི། ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡང་མགོ་ནས་ཁའོ་ད་ཅིག་ར་ཤི་ཡའི་ནང་ད་ཅིག་དང་བླངས་ཀྱི་དམག་མི་ཤུགས་ཆེ་བོ་ཞེ་པོ་ཞིག་དེ་ཡས་དེ་འདྲའི་གང་ལྟར་ཉེན་ཁ་ཡོད་ཡམ་དེ་འདྲའི་གང་ལྟར་འཆར་གཞི་ཞིག་བཏིང་གི་ཡོད་ཡང་ཁའོ་ད་ཅིག་ད་གསལ་བསྒྲགས་སོར་ཁ་གསལ་དེ་ད་ལྟ་ཡུཀ་རེན་གྱི་དེར་ད་གསང་བའི་ལས་ཁུངས་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་10་དང་11་སུ་ནང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཕར་ཨ་རི་ལ་ཡིན་ན་རེད། ཡང་མིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དེ་རེད། ད་ཅིག་དམིགས་བསལ་སྐུ་ཚབ་དེ་ད་སི་ཊིབ་ཝི་སི་ཀོབ་དང་དེ་ད་ཌོ་ནལ་ཁྲོམ་གྱི་བུ་མོ་གི་ཁྱོ་ག་དེ་ད་ཇེ་ཁུ་ཤི་ནི་ལ་ད་ཅིག་དེ་ད་ག་ཟེར་དེ་ད་ཡང་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དམག་འཁྲུག་དེ་ཐག་གཅོད་བྱས་དེ་འདྲ་གི་ད་གྲོས་ཆོད་གསར་བ་ཅིག་ཡང་ཁོ་གཉིས་ལ་སྤྲད་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་གྱི་ད་འདི་ད་སྐུ་ཚབ་གཉིས་དེ་ཕལ་ཆེར་གང་མགྱོགས་མགྱོགས་ཡུཀ་རེན་ལ་འགྲོ་ཡས་མེད་དེ་འདྲའི་གནས་ཚུལ་ཅིག་ཁ་སང་དུ་བ་ཐོན་སོང་ང་། ད་དེ་ཡང་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་ཨ་ནི་ར་ཤི་ཡ་ཡུཀ་རེན་གཉིས་ཀྱི་མར་བར་འདུམ་སོགས་རྒྱག་ཡས་སྐབས་སུ་དེ་སྐབས་སུ་སྐུ་ཚབ་དེ་གཉིས་བཏང་སྐབས་སུ་ག་དུས་ན་ཁོ་གཉིས་ཕར་ར་ཤི་ཡ་ལ་བཏང་ཡས་མ་གཏོགས་ཡུཀ་རེན་ལ་རྩ་བ་ཉིད་ད་ལྟ་བར་ཐེངས་གཅིག་གིས་བཏང་ཡས་མ་རེད། ཡིན་བཏང་ཡས་མ་རེད། ད་ཡིན་ནའང་ད་ཁ་སང་དུ་ཛེ་ལན་སི་ཀི་ངོས་ནས་སྲིད་འཛིན་ཁྲོམ་ལ་རེ་བ་ཞུ་ཡས་ད་གང་ལྟར་ད་ཅིག་གང་ལྟར་ཁོ་ཚོ་བས་ཐབས་ཤེས་མང་པོ་བྱས་ལ་ད་ཅིག་མཐའ་མ་དེ་ལ་ཁོ་གཉིས་ད་གང་ལྟར་གང་མགྱོགས་མགྱོགས་ཡུཀ་རེན་ལ་ཐེངས་མ་གཅིག་སུ་འགྲོ་ཡས་རེད་འདུག་འོ་ད་ལྟ་དེ་གང་ལྟར་མ་འགྲོ་སྔོན་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་གྲོས་ཆོད་ཅིག་ཁོ་གཉིས་ལ་སྤྲད་ཡོད་པའི་ཡང་གནས་ཚུལ་ཅིག་དེང་གི་ཚུལ་ལྟ་ཡིན་ན་དེ་འདྲའི་གང་ལྟར་གྲོས་ཆོད་དང་གྲོས་ཆོད་སྤྲད་ཡས་རེད། དེ་ཙམ་མ་ཡིན་པར་གང་ལྟར་ཛེ་ལན་སི་ཀི་གང་ལྟར་ད་ལྟ་ཟེར་ལ་དཀའ་ངལ་དེ་སེལ་ཐབས་ཤེས་ག་རེ་མོ་ག་རེ་བྱས་པ་ཡིན་ན་ཡང་གང་ལྟར་པུ་ཏིན་ངོས་ནས་ད་ལྟའི་ཆར་དེ་འདྲ་གི་ཐབས་ཤེས་བྱེད་ཀྱི་མེད་པའི་ཡང་གནས་ཚུལ་ཅིག་ད་ལྟ་ག་ཟེར་དེ། ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་དམག་འཁྲུག་སྒང་ལ་དེ་ར་ཉམས་ཞིབ་བྱེད་མཁན་དེ་ར་ཨ་རི་གི་ཚོགས་པ་ཅིག་བ་ད་Institute for Study ལབ་མཁན་འོ་ད་དེའི་ཚོགས་པ་དེ་ངས་ལ་ཡ་ཆ་ད་ལྟ་ཟེར་ལ་པུ་ཏིན་ལ་དེ་འདྲའི་དཀའ་ངལ་སེལ་གྱི་འཆར་གཞི་རྩ་བ་ཉིད་ནས་མི་འདུག་ལ། ད་དེ་ག་རེ་ཟེར་ན་ད་ལྟ་ཟེར་ལ་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་མཚོན་ཆ་བཀག་ཉར་མ་ལག་གི་ད་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་འདུག་ཨ་ནི་དེ་དཀའ་ངལ་འཕྲད་སྐབས་སུ་ཨ་ནི་ར་ཤི་ཡ་ངོས་ནས་དེ་གོ་སྐབས་བླངས་བྱས་བས་དེ་གཏོར་སྐྱོན་དེ་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་ཅིག་བཏང་བསྡད་འདུག་ཨ་ནི་དེ་ཙམ་མ་ཡིན་ད་ལྟ་ཟེར་ལ་ད་འགན་ཁག་ཅིག་སླེབས་ཡོད་རེད། འོ་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་གང་ལྟར་པུ་ཏིན་གྱི་ལྟ་སྟངས་དང་པུ་ཏིན་གྱི་གང་ལྟར་བསམ་བློ་བཏང་ན་ད་རུང་གང་ལྟར་ད་མཐའ་མ་གི་རྒྱལ་ཁ་དེ་པུ་ཏིན་ལ་ཐོབ་ཀྱི་ཡོད། ཨ་ནི་དེ་ཙམ་མ་ཡིན་པུ་ཏིན་ངོས་ནས་ད་ལས་ད་ཡུཀ་རེན་ལ་དམག་རྒྱག་གི་དམིགས་ཡུལ་དང་འཆར་གཞི་དེ་ད་རུང་འགྲུབ་པས་དེ་འདྲའི་གང་ལྟར་ཁོ་གི་བསམ་བློ་ཞིག་བཏང་གི་རེད་ཟེར། འོ་དེ་འདྲ་སོང་ད་ལྟ་ཟེར་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རི་ལ་འབྲེལ་བ་བྱས་དང་གྲོས་ཆོད་མོ་ག་རེ་སྤྲད་པ་ཡིན་ན་གང་ལྟར་པུ་ཏིན་ལ་ད་རུང་དེ་འདྲའི་འདོད་པ་མེད་པའི་ཡང་པས་གནས་ཚུལ་ཅིག་ད་ལྟ་ག་ཟེར་དེ་ཨ་རིའི་ཚོགས་པ་དེ་ངོས་ནས་ཅིག་བསྟན་ཤག་དེ་བཞིན་ད་དེའི་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་11་ཉིན་ཚོ་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་སྔོན་མ་ད་ར་ཤི་ཡའི་ངོས་ནས་དེར་ད་ཅིག་འཛིན་བཟུང་བྱེད་རྒྱུ་དེར་ཨ་རིའི་དེར་ད་ཅིག་མཚོ་དམག་གི་དམག་མི་ཞིག་ཁ་སང་ཚེས་11་ཉིན་ཚོ་ལ་ཨ་ནི་གློད་གྲོལ་བྱས་འདུག་ཨ་ནི་དེ་གློད་གྲོལ་བྱས་ད་དེ་ད་ལྟ་ཁ་སང་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་བར་སྒེར་ལ་འབྲེལ་བ་བྱས་ཨ་ནི་ཁོ་གློད་གྲོལ་བྱས་དེ་འདྲའི་གང་ལྟར་རེ་བ་བརྒྱབ་ཡོད་ས། ཨ་ནི་རེ་བ་བརྒྱབ་པ་ནང་ལྟར་གྱི་ཨ་ནི་པུ་ཏིན་ངོས་ནས་ཁོ་གློད་གྲོལ་བྱས་ཡོད་དེ་འདྲའི་གསལ་བསྒྲགས་བྱས་ན་ཌོ་ནལ་ཁྲོམ་བྱས་ནས་དེ་བྱས་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ད་པུ་ཏིན་དང་ཁྲོམ་གྲོས་མོལ་བྱས་ན་ལ་པུ་ཏིན་ངོས་ནས་ཁོ་གློད་དགོས་ཟེར་ཡང་ཁོ་གི་ཚབ་ལ་ཡང་ཨ་རི་གི་སེམས་སྐྱོ་དེར་ད་ར་ཤི་ཡའི་མི་མང་ཚོར་ཁས་གློད་ཁས་ལབ་མ་སོང་ལ་དེ་འདྲ་ཡང་བས་གསལ་བསྒྲགས་སྤྲོ་ཞིག་ག་ཟེར་དེ་སྲིད་འཛིན་ཁྲོམ་ངོས་ནས་ཅིག་བྱས་བྱའོ། དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཁ་སང་ཚེས་11་ཉིན་ཚོ་ལ་ནི་ཡང་པུ་ཏིན་གྱི་དེ་འདྲ་ཞིག་གློད་ཡོད་གནས་སྟངས་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་གི་ད་ག་ད་ཟླ་བ་ཚོ་ནས་འགོ་ཚུགས་བྱས་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་སྔོན་མ་2014་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་ལ་གཏོར་སྐྱོན་བཏང་ཞོར་ཅིག་འགོ་ཚུགས་སོང་ང་། ད་ཁི་རི་མི་ཡ་ནང་ལོགས་ལ་གཏོར་སྐྱོན་བཏང་གཅིག་རེད། དེ་ཙམ་མ་ཡིན་པ་ཕྱི་ལོགས་ལ་དེར་ཁི་རི་མི་ཡ་ལ་ཅ་ལག་དབོར་ས་གི་ལམ་པ་རེད། ཨ་ནི་ལམ་པ་ཙམ་མ་ཡིན་པ་ཅ་ལག་དབོར་མཁན་གྲུ་གཟིངས་ལ་གཏོར་སྐྱོན་ཞོར་ཅིག་བཏང་རྗེས་ད་ག་ད་ཁི་རི་མི་ཡ་དེ་རྦད་དེ་ཞོར་ཅིག་རྦད་དེ་གྲོགས་མེད་ཁེར་རྐྱང་བཟོ་ཡ་ཡིན་ན་རེད། ཡང་མིན་ན་ག་ད་ཁི་རི་མི་ཡ་དེ་རྦད་དེ་ཡུཀ་རེན་གྱི་ཐག་བཀོད་དེ་འདྲའི་ཐབས་ཤེས་མང་པོ་ཞོར་ཅིག་བྱས་སོང་། འོ་ད་དེ་ཐབས་ཤེས་བྱས་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་གང་ལྟར་ཕེབས་ཏེ་ད་ཡུཀ་རེན་གཏོར་སྐྱོན་གྱི་ཚད་གཞི་དང་དེ་ཚོ་ལྟ་ཡི་སྐབས་སུ་ད་སྤྱིར་བཏང་ད་ཁི་རི་མི་ཡའི་ནང་ལ་ར་ཤི་ཡ་དེར་དམག་སྒར་དེར་ཡར་རོ། ཨ་ནི་དེ་ཙམ་མ་ཡིན་པ་ཁི་རི་མི་ཡའི་འགྲམ་སུ་ལ་ར་ཤི་ཡའི་མཚོ་དམག་དེར་ཡར་རོ། ད་དེ་འདྲ་ཡིན་པ་ནི་ད་ལྟ་ཟེར་ལ་དེ་ཚོ་ལ་ད་ཁི་རི་མི་ཡ་སྲུང་སྐྱོབ་བྱེད་ཐུབ་ཀྱི་ནུས་པ་ཅིག་མི་འདུག་ལབ་འོ། ད་གལ་སྲིད་ཡུཀ་རེན་གྱི་བཙན་འཛུལ་བྱེད་ག་འགྲོ་བ་ན་ཁི་རི་མི་ཡ་ཐུབ་ཁི་རི་མི་ཡ་དེ་ཟ་ཐུབ་པའི་རེ་བ་ཡོད་ཡོད་ཡང་དེ་འདྲ་གང་ལྟར་བས་བསམ་ཚུལ་ཞིག་ནི་དེ་འདྲ་ཅིག་གང་ལྟར་ཅིག་ཡོང་གི། ད་དེ་ག་རེ་ཟེར་ན་ཁི་རི་མི་ཡ་སྲུང་སྐྱོབ་བྱེད་མཁན་གྱི་ད་ར་ཤི་ཡའི་དམག་སྒར་དང་དམག་མི་དང་གང་ལྟར་ད་ཅིག་དེ་ཚོ་རིགས་ལ་གང་ལྟར་ཡུཀ་རེན་གྱི་གཏོར་སྐྱོན་ཚད་ལས་བརྒལ་བ་བཏང་རོ། ད་དེ་རིང་གནས་སྐབས་ལ་གཞིགས་བྱས་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་གནས་སྟངས་ཅིག་ལ་སླེབས་ཡོད་ཡང་དེ་འདྲའི་གསལ་བསྒྲགས་ཅིག་ད་ལྟ་ཡུཀ་རེན་གྱི་ཁ་ད་ཅིག་དམག་དཔོན་ཅིག་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ལྟ་ད་གང་ལྟར་ཁ་སང་གི་ཟླ་བ་ཚོ་ནས་འགོ་བཙུགས་བྱས་ད་ལྟ་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ར་ཤི་ཡའི་སྣུམ་བཟོ་ས་རེད། ཨ་ནི་སྣུམ་ཁང་ཨ་ནི་དེ་ཙམ་མ་མ་གང་ལྟར་གེ་སི་གི་དེར་བཟོ་གྲྭ་ཚོ་ལ་ཨ་ནི་གཏོར་སྐྱོན་ཞེ་པོ་ཞིག་བཏང་གི་གནས་ཚུལ་ཐོན་སོང་། ད་དེ་གཏོར་སྐྱོན་བཏང་སྟེ་ད་ལྟའི་ཆ་ལ་ར་ཤི་ཡ་ལ་སྣུམ་ད་འདང་ངེས་ཞུ་བ་མེད་པའི་དཀའ་ངལ་ཙམ་མ་ཡིན་པ་ཨ་ནི་ད་རྫས་རླངས་ཡིན་ནའི་མ་ག་ད་གེ་སི་ཡང་ཅིག་འདང་གི་མེད་དེ་འདྲ་གནས་ཚུལ་ཐོན་གྱི་རེད། དེ་མ་འདང་སྟེ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་རྒྱ་གར་གྱི་རྩ་ནས་གེ་སི་དེར་དབོར་གྱི་ཡོད་དེ་འདྲའི་གནས་ཚུལ། ཨ་ནི་དེ་ཙམ་མ་ཡིན་པ་ཕལ་ཆེར་རྒྱ་གར་ངོས་ནས་ར་ཤི་ཡ་ལ་ཕར་གེ་སི་དང་པོ་དེ་ད་ལྟ་ཁ་སང་སྤྱི་ཟླ་8་པའི་ཚེས་5་ཚོ་བས་དེ་དབོར་ཚར་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའོ་ད་ཅིག་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་ཉིན་དུ་སོང་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།